ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་གྱི་ལེ་ཚན་ནང་ཉེ་ཆར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་ན་གཞོན་སྒྱུ་རྩལ་བ་དང་ཨ་ནི་ཉམས་ཞིབ་པའི་ཚོགས་འདུ་ཞེས་པ་འདི་སྐོང་ཚོགས་གནང་ཡོད་རེད། ཨ་ནི་ཚོགས་འདུ་དེའི་ཁོངས་སུ་ཨ་ནི་ཚོགས་བཅར་བ་ཨ་ནི་བསྟན་འཛིན་སྒྲོལ་མ་ལགས་དང་ད་ག་ནང་བཞིན་ཨ་ནི་མངོན་ཤེས་ཆོས་སྒྲོན་ལགས་གཉིས་དང་ལྷན་དུ་ཨ་ནི་བོད་པའི་སྤྱི་ཚོགས་ཁྲོད་ཨ་ནི་བོད་རིགས་སྒྱུ་རྩལ་བ་དང་ཨ་ནི་ཡང་སྒྱུ་རྩལ་བ་དགོས་མཁོ་རེད། ད་ག་ནང་བཞིན་གྱི་སྒྱུ་རྩལ་བའི་གལ་གནད་དང་འབྲེལ་བའི་ཐོག་ལ་ང་ཚོ་དེ་རིང་གླེང་མོལ་ཞུ་གི་ཡིན། ཐོག་མར་རྣམ་པ་གཉིས་དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ལགས་སོ། ཐོག་མར་ཨ་ནི་རྣམ་པ་གཉིས་ཀྱིས་སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་བྱེད་ལབ་ཞུ་ཡ་ཡིན། མངོན་ཤེས་ལགས་ཀྱིས་དབུ་འཛུགས་གནང་དང་། ང་རང་མིང་ལ་མངོན་ཤེས་ཆོས་སྒྲོན། ང་རྡ་རམ་ས་ལ་དེ་ཡོད་ད་ལྟ་ཡ། ཨ་ནི་ང་སློབ་སྦྱོང་བྱས་ཏེ་ང་ཚོང་རིག་སྦྱངས་རེད། MBA། ཨ་ནི་དེ་རྗེས་ལ་ང་རྒྱ་གར་ཚོགས་པ་ལ་ལོ་2་ལས་ཀ་བྱས། ཨ་ནི་ལོག་ཌའུན་ལ་ཡར་སླེབས་TCVལ་ཨེ་ཀའུན་ཊེན་བྱས། ང་བྱས་ད་ལྟ་གཙོ་བོ་དེ་ག་རེ་བྱེད་དགོས་ལབ་ན་ང་ཚོ་paper collage art ལབ་ར། ང་ཚོ་ཤོག་གུ་ནས་རི་མོ་བཟོས་ད། ཨ་ནི་ཨི་ལ་སི་ཊྲེ་ཤན་ལབ་ར། ཡང་ང་ཚོ་digitally ཡང་རི་མོ་བྲིས་ཡོད་ར། ང་ཚོ་ཚོགས་པ་ཁག་ཁག་ཅིག་འོན་ཏེ་ལས་ཀ་བྱེད་དུས་ད་ལྟ། ལགས་སོ། བསྟན་འཛིན་སྒྲོལ་མ་ལགས། ལགས་སོ། ཐོག་མ་དེ་ལ་ཨ་ནི་Radio Free Asiaལ་ཨ་ནི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ང་བསྟན་འཛིན་སྒྲོལ་མ། ང་ད་ལྟའི་ང་རང་གཞིས་ཆགས་ཀོ་ལི་གྷལ་ནས་ཡིན། ཨ་ནི་ང་རང་སློབ་གྲྭ་དེ་སྦེལ་ཀོབ་བོད་ཁྱིམ་སློབ་གྲྭ་ནས་ཨ་ནི་བྱེད་རྒྱུ་ཡིན། ཨ་ནི་དེ་མཇུག་ལ་ཨ་ནི་ང་རང་གི་དང་པོ་བོད་ཀྱི་རིག་གཞུང་དང་དང་པོ་འགོ་བཙུགས་ས་འདི་ང་རང་ཐང་སྟོང་གླུ་གར་བོད་ཀྱི་སྒྱུ་རྩལ་ནས་ལོ་4་ལྷག་ཅིག་ང་དགེ་རྒན་ཡོན་སྦྱོང་ཅིག་སྦྱངས་ཡིན། ཨ་ནི་དེ་མཇུག་ལ་ང་ད་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དགེ་རྒན་ཡོན་སྦྱོང་སྐབས་བདུན་པ་ནང་གི་སློབ་ཕྲུག་ཅིག་ཡིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་སམ་བྷོ་ཊ་ནང་ལོགས་ལ་ཨ་ནི་2011་ནས་2019་བར་དཔེ་སྟོན་སློབ་གྲྭ་ལ་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་བར་ལ་དགེ་རྒན་བྱེད་བཞིན་པ་ཅིག་དང་། ཨ་ནི་ད་ལྟའི་ཆ་ལ་ང་སམ་བྷོ་ཊ་མ་ན་ལི་སློབ་གྲྭ་ལ་སྡོད་མཁན་བྱེད་བཞིན་པ་ཅིག་ཡིན། ལགས་སོ། རྣམ་པ་གཉིས་ཨ་ནི་ངོ་སྤྲོད་གནང་བ་དེ་ཐུགས་རྗེ་ཆེ། ཨ་ནི་ཁ་སང་ད་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཨ་ནི་བོད་རིགས་ད་ན་གཞོན་སྒྱུ་རྩལ་བ་དང་ཉམས་ཞིབ་པའི་ཚོགས་འདུ་དེ་སྐོང་ཚོགས་གནང་ཡོད་རེད། ཨ་ནི་ད་འདིའི་སྐབས་སུ་གཏམ་བཤད་གནང་མཁན་གྱི་ཁོངས་སུ་དཔེར་ན་མཁས་པ་ཁ་ཤས་གདན་འདྲེན་ཞུས་ཤག་འདིའི་རྗེས་ལ་གཙོ་བོ་དེ་རྣམ་པ་ཚོ་ཡང་ཅིག་བཞུགས་མོལ་གྱི་དཔེར་ན་ཚོགས་འདུ་དང་ཡང་གོ་བསྡུར་རིམ་པ་ཅིག་གནང་ཡག་གི་དེ་འདྲའི་གི་ལས་རིམ་ཅིག་འདུག་ར། ཨ་ནི་འདི་སྐབས་སུ་རྣམ་པ་ཚོའི་ངོས་ནས་ད་གོ་བསྡུར་བྱས་རེད། གོ་བསྡུར་བྱས་པའི་ནང་ལོགས་ནས་ད་གནད་དོན་འདི་གལ་ཆེན་པོ་ཡིན་པ་ཡང་མང་ཚང་མས་ཀྱི་དཔེར་ན་ཅིག་ཤུགས་རྒྱག་དགོས་ས་དང་ཡང་འདི་དཔེར་ན་ཆོས་རིག་ལས་ཁུངས་ཀྱི་ངོས་ནས་མ་འོངས་པར་ལག་བསྟར་གནང་དགོས་ཡག་གི་གནད་འགག་དེ་འདྲའི་ག་རེ་གཟིགས་ཡོད་ན་བསྟན་འཛིན་སྒྲོལ་མ་ལགས་ཀྱིས་འགོ་འཛུགས་གནང་དང་། ཨ་ནི། ཐོག་མ་དེ་ལ་ཨ་ནི་ད་ལྟ་ཟབ་སྦྱོང་འདི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཟབ་སྦྱོང་འདི་ཧང་སང་ཡས་ཀྱི་གལ་ཆེན་པོ་རེད་ཤག་ད་ལྟའི་གི་ང་ཚོ་བཙན་བྱོལ་གྱི་གནས་སྟངས་ལ་གཞི་བཞག་པ་འདྲ་བྱས་ན། ཛ་དྲག་གི་གནས་སྟངས་འདི་འདྲའི་སྒང་ལ་ང་ཚོ་གཞོན་སྐྱེས་འདི་ཚོ་ལ་དམིགས་བསལ་གྱི་ཟབ་སྦྱོང་འདི་འདྲ་འདྲ་བོ་ཅིག་གང་མང་མང་དགོས་ཀྱི་འདུག་འདི་ནང་བཞིན་གྱི་ད་ལྟ་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཞུ་ཡ་ཡིན། འདིའི་བརྒྱུད་ནས་ཟབ་སྦྱོང་འདིའི་བརྒྱུད་ནས་ང་ཚོ་ད་ལྟ་ཆེད་ལས་པ་མང་པོ་ཅིག་དང་མཇལ་འཕྲད་དང་ཨ་ནི་རྩོམ་པ་པོ། འདི་ནང་བཞིན་གྱི་བཟོ་རིག་སྣ་ཁ་མ་འདྲ་བ་མང་པོ་བྱས། ཨ་ནི་འདི་སྒང་ལ་ད་སྒྱུ་རྩལ་བ་མང་པོ་ཞིག་འདུག་འཛོམས་དུས་ཙམ་པ་ལ་ཨ་ནི་སོ་སོ་ཡིན་ནའི་ད་ང་ཚོ་བོད་པའི་གི་རིག་གཞུང་འདི་ཕྱུག་པོ་ཡིན་པ་བྱས། ཨ་ནི་འདུག་བརླག་གི་ཡོད་འདི་ངོ་སོ་བདེ་བོ་ཅིག་མཐོང་ཡས་བྱས། འདི་སྒང་ལ་མ་འོངས་པ་ང་ཚོ་བོད་པའི་གི་སྒྱུ་རྩལ་འདི་ཚོ་གནས་ཐབས་ལ་ཨ་ནི་ད་ལྟ་འདི་སྒང་ལ་བགྲོ་གླེང་མང་པོ་ཅིག་བྱུང་གི་ཡོད་རེད་བསམ་གྱི་འདུག་ད་ལྟ། ལགས་སོ། ཨ་ནི་མངོན་ཤེས་ལགས་ད་ལྟ་ཁ་སང་ཨ་ནི་ཁྱེད་རང་འདི་མཉམ་ཞུགས་གནང་ཡོད་རེད། ད་ནང་བཞིན་གྱི་ཁྱེད་རང་གི་ད་དཔེར་ན་སྒྱུ་རྩལ་ཟེར་དུས་གཙོ་བོ་འདི་དཔེར་ན་ཤོག་བུའི་རི་མོ་བཟོ་ཡ་དེ་ད་ལྟ་ང་ཚོའི་དེ་རྒྱབ་ངོས་ལ་དུ་རྣམ་པ་ཚོས་གཟིགས་དགོས་རེད། ཨ་ནི་ཁྱེད་རང་དཔེར་ན་ཅིག་ཁ་སང་ཚོགས་འདུ་དེ་མཉམ་ཞུགས་བྱས་པའི་སྐབས་སུ་སོ་སོ་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་ཚོགས་འདུ་དེ་ནང་སོ་སོ་སྒེར་གྱི་ངོས་ནས་ཡང་དཔེར་ན་ཅིག་བསམ་ཚུལ་གཙོ་བོ་རོ་ག་རེ་ག་རེ་སྤུངས་ཡོད་ན། སོ་སོའི་བསམ་ཚུལ་དེ་མིན་ག་རེ་ཞིག་ལབ་ན། ང་ཚོ་བོད་པ་ནང་སྒྱུ་རྩལ་པ་མང་པོ་ཡོད་རེད་ཡ། སྒྱུ་རྩལ་པ་ཡོད་ལབ་པ་ཡང་ང་ཚོ་ད་སྒྱུ་རྩལ་པ་དེ་ད་དར་ཁྱབ་མ་འགྲོ་ཡ་བརྗོད་ར། ད་འོན་ཏེ་ལ་ང་ཚོ་ཨོ་ཌི་ཡེན་སི་ཡིན་ནའི་རེད། པེ་ཤ་ཡིན་ནའི་རེད། འདི་ག་ལ་ང་ཚོ་ག་འདྲའི་ད་རོགས་པ་རག་ཐུབ་ས་རེད་ལབ་ནི་ཡ། ཨ་ནི་སེམས་ཤུགས་སྤར་མཁན་ཅིག་དགོས་ར། ཨ་ནི་བོད་པ་སྤྱི་ཚོགས་ནང་ཡང་སྒྱུ་རྩལ་བ་ལ་ལྟ་མཁན་ཡང་ལྟ་སྟངས་ལོགས་ཀ་ཞིག་འདུག་ཡང་ང་ཚོ་ག་ལབ་དགོས་རེད། ཁ་ཤས་ཡང་སློབ་སྦྱོང་བྱེད་ན་ཨ་ནི་རང་ལས་ཀ་འདི་བྱེད་ན་མ་གཏོགས་ཨ་ནི་སློབ་སྦྱོང་དང་གང་ཟག་མཐར་མ་འཁྱོལ་ན་ཨ་ནི་རང་སྒྱུ་རྩལ་བ་ཆགས་ཡི་ལབ་བརྗོད་ར། འོན་ཏེ་ཡང་བསམ་བློ་བཏང་སྟངས་དང་ལྟ་ཕྱོགས་དེ་ཏིས་འགྱུར་བ་བཏང་དགོས་འདྲ་ཡ། ལའོ། ཨ་ནི་གཅིག་ད་ང་ཚོ་གྲོས་བསྡུར་བྱེད་དུས་ཙམ་པ་གཅིག་ག་རེ་འཁོར་ལབ་ན་ཡ། ང་ཚོ་གཞུང་ལ་འདི་བྱེད་འདི་བྱེད་ལབ་ནི་བསམ་འཆར་མང་པོ་སླེབས་རེད་ར། ཡང་ང་ཚོ་གི་ད་འདི་ན་ཊའི་ཊལ་གཅིག་ག་ལབ་ན། Role and Responsibility of Tibetan Youth ལབ་ནི་བྱེད་དུས་ཙམ་པ་ནི་ང་རང་ཚོ་བ་ཅིག་ད་འགན་འདི་ག་རེ་ཞིག་ལབ་ནི་ཡང་ནང་ལོགས་ལ་ཡོང་འདི་ལྟ་ཡ་བི་བྱུང་ཟེར་ར། ང་ཚོ་འོན་ཏེ་ཡག་པོ་བྱུང་ཟེར། ལགས། ད་ཅི་ཁྱེད་རང་གོང་ལ་ངོ་སྤྲོད་གནང་དུས་ཙམ་པ་དེ་འདྲ་ཞིག་གསུངས་སོང་། ཁྱེད་རང་ཐོག་མར་དཔེར་ན་སློབ་སྦྱོང་གནང་ཡ་འདི་ད་ཨིན་སྐད་བེད་སྤྱོད་བྱས་པ་ཡིན་ན་MBA་ད་ཅིག་ཚོང་ལས་དང་འབྲེལ་བ་ཆགས་ཀྱི་འདུག་བ། ཕྱིས་སུ་དཔེར་ན་ད་ལྟ་ཤོག་བུའི་རི་མོ་དེ་ལ་དོ་སྣང་སླེབས། ད་ད་ལྟ་སུ་འདི་སྒང་ལ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཨ་ནི་དེའི་གི་དཔེར་ན་འགྱུར་བ་དེ་བཏང་བྱུང་ར། ཡང་སོ་སོ་དཔེར་ན་ཤོག་བུའི་རི་མོ་དེ་ལ་དབྱིངས་སླེབས་སྟངས་དེ་ག་འདྲ་འདྲ་བྱུང་ཡོད་ན། ཨ་ནི་ང་ཆུང་ཆུང་ནས་རི་མོ་དགའ་བོ་ཡོད་ར། ཨ་ནི་ང་MBA་དུས་ཚོད་ག་དུས་པའི་ང་ཚོ་ཤོག་གུ་གི་ང་ཚོ་greeting cards་ལས་ར་ང་ཚོ་ཨེ་འདྲ་འོན་ཏེ་བཟོས་ནས་བཙོང་འགྲོ་ཞིག་ཡ་ང་ཚོ་ཁྱིམ་ཧོ་སི་ཊེལ་ནང་ལོགས་ལ་རྒྱ་གར་ག་ཅིག་ཀོ་ལེཇ་ནང་། ཨ་ནི་རྗེས་ལ་ད་ང་ཚོ་ག་ལ་བ་རེད། ད་བོད་པ་སྤྱི་ཚོགས་ནང་ད་ལྟ་སྟངས་ད་འདི་རེད། ང་ཚོ་སློབ་སྦྱོང་བྱས་ནས་ནི་ཨོ་ཕིས་ནང་བསྡད་ལས་ཀ་འགྲོ་བྱེད་དགོས་རེད་ལས་ཡ། ང་ཚོ་འོ་འདི་རང་ལ་ཕོ་ཀ་སི་བྱས་ནས་ནི་ད་སོ་སོ་རི་མོ་འདི་ད་འདི་སི་ཊེ་བལ་ཡོད་མ་རེད་ལས་ཅོ་ཀ་རི་ཡར། འོ་འདི་རང་ལ་བསམ་རེད། ནི་ང་ཚོ་ད་སློབ་སྦྱོང་འདི་བྱས་རྗེས་ལ་MBA་ཚར་ཚར་རྗེས་ལ་ནི་འཚོ་བ་སྐྱེལ་ཅོ་འདི་ཡང་ང་ཨིན་ཊ་རེ་སི་མི་འདུག་ལས་ཅོ་ར། ད་ང་ར་ཆུང་ཆུང་ནས་རི་མོ་དགའ་བོ་རེད། ད་རི་མོ་འདི་བྱེད་ན་འགྲོ་བསམ་རེད་ར། ཡང་དེ་རྗེས་ལ་ང་ད་ལྟ་རྒྱ་གར་ཚོགས་པ་ཅིག་ལ་ལོ་གཉིས་འགྲོ་ར། འོན་ཏེ་ལ་ང་ཚོ་རི་མོ་ལ་དཔེ་མཐོང་ཁྲིད་རེད་ཁོང་ཚོ་ཡི་ཡ། ཨ་ནི་ང་ད་ལྟ་ཨར་ཐེ་རི་པི་པི་སྦྱངས་རེད། ག་ལ་ང་ཚོ་རི་མོ་ཐོག་ནས་ང་ཚོ་མང་པོ་བྱས་ལེ་ཡ། རི་མོ་འདི་རི་མོ་གཅིག་པུ་མ་རེད། ད་ད་ལྟ་ངས་ཡ་ཅིག་རི་མོ་འདི་ཡིན་ན་ད་ར། ད་ཀལ་ཅར་ལབ་ན་ང་ཚོ་བོད་པ་མི་ཚོས་ད་ཀོ་མེན་ཊི་མང་པོ་སླེབས་འདུག་ར། ག་ལ་ན་རི་མོ་འདི་ལྟ་ནི་སོ་སོ་བ་ཅིག་ད་ཀལ་ཅར་སྒང་ལ་ད་གོ་རྟོགས་སླེབས་ཡ་འགྲོ་ད་ཅིག་གོ་ར། ང་ཚོ་ཆས་གོས་འདི་འདུག་ང་བོད་པ་རི་ཇན་འདི་ནི་མ་ཡིན། ང་འདི་ག་ཅིག་ཆས་གོས་གནང་འགྲོ་འདུག་ང་འདི་ལ་བཟོས་རོགས་བྱས་ན་སོ་སོ་དབྱིངས་ཅིག་སླེབས་ཡོད་ར་ཡ། འོན་འགྲོ་ཨ་ནི་རི་མོ་འདི་རི་མོ་གཅིག་པུ་མེད་ཨ། འདི་གི་བྱས་མང་པོ་ཡོད་མཐོང་ཙང་ཨ་ནི་ང་རི་མོ་རང་ལ་ཡང་ཕོ་ཀ་སི་བྱས་སི་ཊར་ཕྱིན་པ། ལགས། དེ་དཔེར་ན་དེང་སང་རྒྱ་གར་སྤྱི་ཚོགས་རེད། ད་བོད་པའི་སྤྱི་ཚོགས་མང་ཆེ་ཞིག་ནང་བསམ་བློ་ད་ག་རང་ཡོང་གི་འདུག་དཔེར་ན་ཕྲུ་གུ་དེ་དཔེར་ན་འཚར་ལོངས་བྱེད་བཞིན་པའི་སྐབས་སུ་སོ་སོ་སོའི་གི་ད་རང་བཞིན་ལྷན་སྐྱེས་ཀྱི་ནུས་པ་ཅིག་ཡོད་རེད། སོ་སོའི་དཔེར་ན་ཁམས་དང་མོས་པ་ལ་དཔག་པའི་གི་ཡང་སོ་སོའི་སློབ་ཚན་དང་སོ་སོའི་དཔེར་ན་སོ་སོའི་ད་ལས་དོན་ག་རེ་གཉེར་ཡིན་ནའི་དེ་ལ་འདུན་པ་ཅིག་སླེབས་ཀྱི་ཡོད་རེད་པ། དེ་ལ་ཡང་ཕ་མས་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ། རེད། ནི་ཁྱེད་རང་ཐོག་མ་ད་ལྟ་ད་ཅིག་འགྱུར་བ་ཐེབས་སྟངས་ཅིག་ཡོད་ར། དེ་སྐབས་སུ་ཨ་ནི་ནང་མི་རེད། དམིགས་བསལ་སོ་སོའི་ཡང་ཅིག་སྤུན་མཆེད་རེད། གྲོགས་པོ་གྲོགས་མོ་འདི་ཚོས་ཀྱིས་རྒྱབ་སྐྱོར་གནང་ཡོད་ན། ཡང་ཁོ་རང་ཚོས་ཀྱིས་འདི་ཐོག་ལ་བསམ་ཚུལ་ར་ག་རེ་བྱུང་ཡོད་ན། རྒྱབ་སྐྱོར་ཡག་པོ་གནང་ར་ང་ར་ཕ་མ་ཡིན་ཡ། དང་པོ་དེ་ལ་ད་ཡང་ཁོ་ཚོ་གི་ད་སེམས་ཁྲལ་ཡོད་ར། ང་ལ་སློབ་སྦྱོང་བྱེད་ལ་ནི་དང་པོ་ང་ལ་ད་སློབ་སྦྱོང་རང་བསམ་བློ་བཏང་ན་མ་གཏོགས་ཡང་ཨེ་འདྲས་ལ་སྒྱུ་རྩལ་ལ་བསམ་བློ་མང་མ་བཏང་ལ་ཟེར་ར། ག་ལ་ན་ཆུང་ཆུང་ལ་ཕ་མ་ལ་བི་ཡང་སློབ་སྦྱོང་ཀོ་ལེཇ་འགྲོ་ཡ་འདྲས་གོ་སྐབས་རག་ཡོད་མ་ར། ནང་མི་སྐྱོ་ར། ཨ་ནི། ཡང་ད་ཕ་མ་གི་རྗེས་ལ་ཡ་ད་སོ་སོ་ཡི་བྱས་ནས་སྟོན་དུས་ཙམ་པ་ཨ་ནི་ད་གདེང་ཚོད་སླེབས་ཡི་ར། ད་ནི་གདེང་ཚོད་སླེབས་ཙམ་པ་ནི་མཚམས་མཚམས་ང་ལ་ཀར་ཨོ་ཌར་རྒྱག་འགྲོ་ལེ་ན་ནི་པཱ་ལགས་པི་རོགས་པ་བྱེད་ཡ་གཏུབ་རོགས་ད་འདྲ་ཡ། ཨ་ནི་ཨ་ཅག་ཡི་པི་ཡ་རོགས་པ་བྱེད། ཨ་མ་ཡི་པི་རོགས་པ་བྱེད། ད་ཚང་མ་ཡི་ད་ད་ཚང་མ་ཡི་ད་རོགས་པ་བྱེད་དེ་འགྲོ་རེད། ད་རྒྱབ་སྐྱོར་ཡོད་ད། ལགས་ལགས་ལགས། བསྟན་འཛིན་སྒྲོལ་མ་ལགས། ད་ཁྱེད་རང་གིས་དཔེར་ན་ཅིག་ཡང་མི་ཚེའི་བརྒྱུད་རིམ་ནང་ལོགས་གཙོ་བོ་ད་ད་ལྟའི་ཆ་ལ་དཔེར་ན་ཁྱེད་རང་ཕྱག་ལས་གནང་ཡ་དེ་ད་ཅིག་ཟློས་གར་དགེ་རྒན་རེད། ད་དེའི་ལབ་དུས་དཔེར་ན་སོ་སོ་སྒེར་ཡང་དཔེར་ན་ཟློས་གར་གྱི་དཔེར་ན་ད་ཅིག་ཟློས་གར་ཟེར་དུས་ཙམ་པ་ད་ཅིག་རྒྱ་ཆེན་པོ་རེད། དེ་ནང་ལོགས་ནས་དམིགས་བསལ་ད་རོལ་མོ་རིགས་རེད། གཞས་ཞབས་བྲོ་རེད། དེ་ཚོ་ལ་དབྱིངས་ཡོད་པ་ཆགས་བསྡད་ཀྱི་འདུག་ཁྱེད་རང་ཐོག་མ་དཔེར་ན་ཆུང་དུས་ནས་དེ་ལ་ཡང་དབྱིངས་སླེབས་སྟངས་དེ་ག་འདྲས་འགྲོ་ཡིན་ན། ཨ་ནི་ང་རང་འདྲ་བོ་ཅིག་ལ་ཆ་བཞག་ན་ད་ལྟ་ང་རང་ཆུང་དུས་ནས་ཨ་ནི་སྤྱིར་བཏང་ནས་ཅིག་ང་ཚོ་དང་པོ་འདི་ང་ཚོ་སློབ་གྲྭ་ནས་ཨ་ནི་ང་ཚོ་ཟློས་གར་གྱི་ད་སྒྱུ་རྩལ་སྒང་ལ་སློབ་གྲྭ་ཁག་གིས་ཤུགས་ཆེན་པོ་རྒྱག་བསྡད་ཀྱི་ཡོད་རེད། ཤུགས་རྒྱག་གི་ཡོད་རེད། ག་ཅི་ལབ་ན་ང་ཚོ་ད་སློབ་གྲྭ་ཁག་ནང་ལོགས་ལ་ཕྲུ་གུ་ལ་ཅིག་རོལ་ཆ་སློབ་ཁྲིད་བྱས་ལ་སོགས་པའི་ཨ་ནི་ཅིག་བཟོ་རིག་སྣ་ཁ་མི་འདྲ་བ་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་ང་འདྲ་བོ་བྱས་ན་ང་རང་ཉི་མ་སློབ་གྲྭ་ཁོ་རང་ནས་ཨ་ནི་ང་རང་ཟློས་གར་གྱི་འདི་ནང་ལོགས་ལ་འཁྲབ་སྟོན་པ་ཅིག་གི་བརྒྱུད་ནས་ཨ་ནི་ད་ཟློས་གར་སྦྱངས། ཨ་ནི་ཅིག་ས་ཆ་ག་ས་ག་ལ་གཞས་འཁྲབ་ག་འགྲོ། ཨ་ནི་འདི་གི་དབྱིངས་སླེབས་སྟངས་དེ་འདུག་སེ་བྱས། ཨ་ནི་འདི་མཇུག་ལ་ད་སོ་སོའི་གཞས་སྒང་ལ་དབྱིངས་མང་ང་ཞུགས་དུས་ཙམ་པ་ལ། ཨ་ནི་ད་སོ་སོ་མ་འོངས་པ་སོ་སོ་གཞས་ལྷ་ཏག་ཏག་ཆགས་ན། མ་འོངས་པ་ད་ཅིག་བོད་ཀྱི་སོན་རྩ་ལ་ནས་ཡོང་རྒྱུ་བསྡད་པའི་གཞོན་སྐྱེས་དེ་ཚོ་ལ་ཅིག་ཕན་ཐོགས་ན། སོ་སོ་གི་དགེ་རྒན་འོས་སྦྱོང་བྱས་དང་། འདི་ཚང་མ་ད་ལྟ་བར་དུ་ད་ཟློས་གར་རང་གི་སྒྱུ་རྩལ་སྒང་ལ་ལོ་17་ཅིག་ཉམས་མྱོང་དང་ད་ལྟ་སྦྱངས་དང་སྦྱང་བཞིན་པ་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ། ད་ཡང་ཅིག་ཁ་གསང་པོ་བྱས་ནས་ཞུས་པ་ཡིན་ན། ད་སྔོན་མ་ང་ཚོས་དཔེར་ན་བཅར་འདྲི་བྱས་པའི་བརྒྱུད་རིམ་ནང་ང་ཚོས་ག་རེ་ཤེས་རྟོགས་བྱུང་བ་ལབ་ན། དཔེར་ན་ཅིག་ཟློས་གར་ལ་འཛུལ་བའི་སྐབས་སུ་ད་ཡང་ལྷ་མོའི་འཁྲབ་གཞུང་འཁྲབ་དགོས་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ཡང་དཔེར་ན་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་དཔེར་ན་ཟློས་གར་ནང་ཡོད་པའི་སོ་སོའི་ད་རོགས་པ་དེ་ཚོ་ལ་ཡང་བརྙས་བཙལ་ཡ་རེད། ཡང་འཕྱ་སྨོད་བྱེད་ཡ་རེད། དེ་འདྲས་ཀྱི་ཡོང་གི་འདུག་བ། ད་ངས་ཚིག་ཏག་ཏག་དྲན་གྱི་མི་འདུག་དཔེར་ན་ཅིག་ད་ག་དུས་ནས་དཔེར་ན་ཅིག་ལྷ་མོའི་འཁྲབ་གཞུང་འཁྲབ་རྣམ་ཐར་བཏང་དགོས་ཀྱི་འདུག་བསམ་པ་ཡང་ངུ་སྐད་རྒྱག་གི་འདུག་ཡང་ཁྱི་སྐད་རྒྱག་གི་འདུག་ལབ་འགྲོ། དེ་འདྲས་འཕྱ་སྨོད་བྱེད་ཀྱི་འདུག་བ། ཁྱེད་རང་ཐོག་མ་ཡང་དཔེར་ན་ཟློས་གར་གྱི་བརྒྱུད་རིམ་ནང་དུ་འགྲོ་བའི་སྐབས་སུ་དེ་ལྟ་བུའི་གི་དཔེར་ན་ཅིག་གནས་སྟངས་འདྲ་བྱུང་ཡོད་ན། ད་ང་རང་འདྲ་བོ་ཅིག་ལ་ད་ངེད་ཀྱི་ཚོར་སྣང་ཤུགས་ཆེན་པོ་ཅིག་ག་རེ་བྱུང་སོང་ལབ་ན། ད་ང་རང་གི་འདས་པའི་ལོ་ལ་ང་རང་སློབ་གྲྭ་ནང་ལོགས་ལ་ཨ་ནི་ང་རང་གི་མིག་དཔེ་བཞག་ས་འདི་ང་རང་སློབ་གྲྭ་ནས་དགེ་རྒན་གྱི་བྱེད་སྟངས་སྦྱོར་བ། དགེ་རྒན་གྱི་རིག་གཞུང་གལ་ཆེན་པོ་ཡིན་པའི་གི་ཨ་ནི་གོ་རྟོགས་སྤྲད་དང་། འདི་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ལ་ད་དེང་དུས་ཀྱི་སོ་སོ་རོགས་པ་ཡིན་ནའི་རེད། ཨ་ནི་ཅིག་མི་རབས་གཞོན་པ་འདི་ཚོ་གི་ཅིག་ང་ཚོའི་གི་སྲོལ་རྒྱུན་གྱི་ལྷ་མོ་དང་འདི་འདྲའི་སྒང་ལ་ཨ་ནི་ལྟ་ཕྱོགས་སྦྱོར་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་ནས་ང་ཚོ་སྒྱུ་རྩལ་བ་ལ་ལྟ་ཕྱོགས་སྦྱོར་བ། འོང་དེ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་དགོས་འདུག་བསམ་གྱི་འདུག་ར། ག་ལབ་ན་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཨ་ནི་ང་ཚོ་ལྷ་མོ་སྒང་ལ་ལྷ་མོ་གཅིག་སྟོན་དུས་ཙམ་པ་ལ་གཅིག་ངུ་གི་འདུག་ལབ་ཡ་སྦྱོར་བ་འདི་ཚང་མ་ནམ་རྒྱུན་ནས་ང་ཚོ་གོ་བསྡད་ཡོད་རེད། འདི་ག་རེ་བྱས་ནས་ལབ་ན་ང་ཚོ་སྒྱུ་རྩལ་གྱི་ཐོག་ལ་ད་ལྟ་ད་གོ་རྟོགས་ཞེ་དྲག་མེད་པའི་གི་རྐྱེན་གྱིས་ད་གཙོ་བོ་འདི་ཚོ་རིག་གཞུང་དཔེ་གལ་ཆེན་པོ་ཡིན་པ་གཅིག་ལ། ཡིན་ནའི་ང་ཚོ་གོ་རྟོགས་ཞེ་དྲག་སྤྲད་མ་ཐུབ་པ་བྱས་གཞོན་སྐྱེས་ཚོ་ལ། ཨ་ནི་འོང་འདི་གི་རྐྱེན་རེད་བསམ་གྱི་འདུག་ར། གལ་སྲིད་ཁོང་ཚོ་ཨེ་འདྲ་ལབ་ནས་ང་ཚོ་ཡིན་ནའི་སེམས་ནང་ལ་ཕོག་ཡ་ད་ཕོག་གི་འདུག་ར། ཡིན་ནའི་ང་ཚོ་ཕོག་གི་འདུག་ལབ་ནས་སོ་སོས་ཀྱི་ད་ང་འདི་བྱེད་ཀྱི་མེད་ལབ་ན་འགྲིག་གི་མ་རེད་བ། ག་ལབ་ན་སོ་སོས་ཀྱི་སྔོན་ལ་དམིགས་ཡུལ་ཅིག་ཟིན་དུས་ཙམ་པ་ལ་ང་ཚོ་སོ་སོ་སྒེར་ལ་བསམ་བློ་མ་བཏང་བ་བྱས་ང་ཚོ་བོད་སྤྱི་པའི་དོན་དག་ལ་ཅིག་ང་ཚོ་གཞོན་སྐྱེས་འདི་ཚོ་ལ་ཅིག་རིག་གཞུང་བཟང་པོ་ཅིག་མར་སྤྲད་ཐུབ་ན་འདི་གི་དམིགས་ཡུལ་འདི་འཁྱེར་དུས་ཙམ་པ་ལ་ཨ་ནི་ཕོག་ནས་ཡ་མེད་བཏང་ཡ་བྱས་ཁྱེད་རང་ཚོ་ཨེ་འདྲ་ལབ་ཡ་ཡོད་མ་རེད་ད། འདི་ཚོ་ང་ཚོ་ཐུན་མོང་མ་ཡིན་པའི་གི་ད་རིག་གཞུང་གཙོ་བོ་འདི་ཚོ་རེད་ས། འདི་ཚོ་ལ་ང་རང་ཚོ་བོད་པའི་གི་ཆེད་ལས་རྒྱག་ན་ང་ཚོ་ད་ལུང་པ་གཞན་པ་ལ་ད་ང་ཚོ་ག་རེ་ལན་རྒྱག་ག་ཟེར་ར། ང་ཚོ་སྐད་ཡིག་གཞན་པ་སྦྱང་ཡ་ལ་ད་ང་ཚོ་དངོས་གནས་བོད་པའི་གི་སྐད་འདི་ཁྱད་དུ་འཕགས་པ་རེད་ཤག་ར། ནམ་རྒྱུན་ནས་གོང་ས་མཆོག་གསུངས་བསྡད་ཡོད་རེད། བོད་པའི་གི་ལྕེ་འདི་སྐད་ཡིག་ཚང་མ་ཤེས་ཡས་ཀྱི་ལྕེ་ཅིག་ཡོད་རེད། ཡིན་ནའི་ང་རང་ཚོ་ལ་འདི་ག་ནུས་པ་ཡོད་ནས་ནི་སྐད་ཡིག་གཞན་པ་སྦྱང་ཐུབ་པ་དང་ང་ཚོའི་ལྷ་མོའི་གི་རྒྱུད་དང་ནི་སྒྱུ་རྩལ་རིགས་འདི་ཚོ་སྦྱང་མ་ཐུབ་ཡས་ཀྱི་ཞན་ཆ་ཅིག་མཐོང་གི་འདུག་བསམ་གི་འདུག་ལགས་སོ། དངོས་གཞི་ལ་ད་སྤྱིར་བཏང་ནས་ད་ལྟ་ཁྱེད་རང་གི་དཔེར་ན་ད་སྒྱུ་རྩལ་ད་གཙོ་བོ་དེ་ཤོག་བུའི་རི་མོ་དེ་རེད། ཨ་ནི་དེ་ཡང་ཁྱེད་རང་གོང་གསུངས་སོང་། དཔེར་ན་མཚམས་མཚམས་དཔེར་ན་མང་པོ་ཞེ་པོ་ཅིག་བཟོ་དགོས་ཀྱི་འདུག་ཟེར་མི་མང་པོ་ཅིག་མངགས་ཀྱི་ཡོད་རེད་བ། ད་ཡིན་པས་ནས་བསམ་བློ་བཏང་པས་ན་ཡང་འཛམ་བུ་གླིང་འདིའི་ནང་ལོགས་ལ་དཔེར་ན་སྒྱུ་རྩལ་གྱི་རྣམ་པ་འདྲ་མིན་སྣ་ཚོགས་ཅིག་རེད། ཨ་ནི་ཁྱེད་རང་གིས་དཔེར་ན་ཡང་སྒྱུ་རྩལ་དེ་གི་དཔེར་ན་ཡང་ཁྲོམ་ར་ད་ཨིན་སྐད་ནང་ཞུ་བ་ཡིན་ན་མར་ཀེཊ་ཟེར་བ་ར། དེ་ཚོའི་ཐོག་ལ་ཡང་ཁྱེད་རང་ལ་རྒྱབ་སྐྱོར་རོགས་ག་འདྲ་ཡོང་གི་འདུག་མར་ཀེཊ་ལབ་ན་ད་མི་གི་ལྟ་སྟངས་ལབ་དགོས་རེད། ལའོ། མི་གི་ལྟ་གཟིགས་ཕྱོགས་རེད། ད་ནང་བཞིན་གྱི་ཡང་འདི་ག་ཚད་ཉོ་གི་ཡོད་མེད། ག་ཚད་འགྲོ་གི་ཅིག་དྲན་གི་ཡོད་མེད་ཅིག་ཡོད་ར། དེ་ཚོ་ཐོག་ལ་རྒྱབ་སྐྱོར་ག་འདྲ་ཡོང་གི་འདུག་ཡག་པོ་ཡོང་གི་འདུག་ར། ཨ་ནི་མེ་བི་ད་གཅིག་བྱས་ན་འདི་ཡིན་གྱི་རེད་ཀྱི། ཉིད་ཀྱི་བཟོ་བཀོད་དེ་དེ་གསར་པ་འགྲོ་ར། ད་ནམ་རྒྱུན་རི་མོ་ལག་པ་ཡིས་བྲིས་རྒྱུ་མང་པོ་ཡོད་ཙང་ཡང་ཁོང་ཚོ་ཀམ་པེར་བྱས་ཡོད་ར། ད་ངའི་ཤོག་གུ་དེ་ད་ལྟ་དེ་གཞན་པ་ལ་མཐོང་མ་སོང་། ཉིད་ཀྱི་སོ་སོ་ད་ཆས་གོས་བཟོ་བཀོད་ཡོད་འདྲ་ཡ། འོན་ཏེ་གི་ཡང་དེ་དེ་ཨིན་ཊ་རེ་སི་ཡོད་ན་ཡང་གཅིག་གི་ར། ད་ལྟ་སྟངས་ཡག་པོ་འདུག་བསམ་གྱི་འདུག་ར། ལགས་སོ། བསྟན་འཛིན་སྒྲོལ་མ་ལགས། ད་སྤྱིར་བཏང་ནས་ང་ཚོ་བོད་པའི་བཤད་སྲོལ་ལ་ད་རིག་གཞུང་ནི་མི་རིགས་ཀྱི་བླ་སྲོག་ཡིན་ལབ་ནས་ད་བཤད་སྲོལ་ཅིག་ཡོད་རེད། ཨ་ནི་ཁ་སང་ཚོགས་འདུའི་དབུ་འབྱེད་སྐབས་སུ་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་བོད་པའི་སྤྱི་ཚོགས་ཁྲོད་ལ་ད་ཅིག་ལག་ཤེས་སྦྱོང་མཁན་རེད། ད་ནང་བཞིན་གྱི་ད་བཟོ་རིག་རེད། སྐུ་བཞེངས་མཁན་རེད། དེ་ཚོའི་ནང་ལོགས་ལ་དཔེར་ན་ཅིག་བོད་རིགས་གཞོན་སྐྱེས་ད་ཉུང་དུ་འགྲོ་གི་ཡོད་པའི་གནས་སྟངས་ཅིག་སྐོར་ལ་བཀའ་སློབ་གནང་ཡོད་རེད་བ། ད་ཁྱེད་རང་གིས་ཅིག་གཟིགས་པ་ཡིན་ན་ད་དེ་ལྟ་བུའི་གི་གནས་སྟངས་ཆགས་ཡ་དེ་རྒྱུ་རྐྱེན་གཙོ་བོ་ག་པར་ཐུག་གི་ཡོད་ན། ཨ་ནི་ད་ངེད་ཀྱི་བསམ་ཚུལ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་ལབ་ན། ཨ་ནི་ཨེ་འདྲ་རེད་ཤག་ང་ཚོ་འདི་ནང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་བྱེད་མ་ཐུབ་པ་གང་ཡང་མ་རེད་ཤག་ར་བ། སོ་སོ་དངོས་གནས་ཀྱི་བྱེད་ཡས་ཀྱི་སེམས་པ་འདོད་པ་ཡོད་ན། ཨ་ནི་ཉེ་བའི་ཆར་ལ་སྤྱི་ཟླ་7་པ་ནང་ལོགས་ལ་ཨ་ནི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཨ་ནི་ད་ལྟ་བོད་ཀྱི་ཆས་གོས་བཟོ་རིག་གི་ལས་གཞི་ཅིག་སྤེལ་དང་སྤེལ་བཞིན་པ་རེད། ད་ལྟའི་ཆ་ལ་འགྲོ་དང་འགྲོ་བཞིན་པ་རེད། འདིའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་སོང་། དེ་དུས་ཙམ་པ་ལ་མི་70་གྲངས་ཅིག་འདུག་ར། འདིའི་ནང་ལོགས་ནས་ཁོ་རང་ཚོ་གིས་ད་ཅིག་རོགས་རམ་བྱེད་ཐུབ་ས་བྱེད་ར། ད་ད་ལྟ་འདིའི་ནང་ལོགས་ནས་ཡང་གནད་འགག་ཆེ་ཆེ་ལ་གཟིགས་ཀྱི་འདུག་ར། ཨ་ནི་ཁ་ཤས་ལ་ཨ་ནི་ཅིག་རྒྱན་ཆ་གི་བཟོ་སྐྲུན་དང་འདི་འདྲའི་གི་ལ་ཨ་ནི་ཆ་རྐྱེན་བསྐྲུན་ཡས་ལ་སོགས་པའི་ཨ་ནི་རོལ་ཆ་བཟོ་ཡས་དང་འདི་འདྲའི་ད་སྒྱུ་རྩལ་བ་མང་པོ་ཅིག་སླེབས་ཤག་དེ་དུས་ཨ་ནི་ཁོ་རང་ཚོ་གིས་ད་སོ་སོའི་གི་སྔོན་ལ་ག་རེ་ཞུ་གི་རེད། ད་ལྟ་འདི་འགྲོ་སོ་སོའི་གི་སོ་སོའི་དམིགས་ཡུལ་གཞིར་བཟུང་གི་ཅིག་ཐོ་ཅིག་འཁྱེར་ནས་ཡོང་དུས་ཙམ་པ་ལ་ཨ་ནི་བོད་མི་སྒྲིག་འཛུགས་ངོས་ནས་ཆོས་རིག་ལས་ཁུངས་བརྒྱུད་ནས་ཨ་ནི་རོགས་རམ་ག་ཚོད་གནང་ཐུབ་ཐུབ་འདི་ཁོ་རང་ཚོ་གིས་གནང་སོང་། འདི་དང་འདི་འདྲ་བའི་ཅིག་ལས་འགུལ་མང་པོ་ཞིག་སྤེལ་ན་གཞོན་སྐྱེས་འདི་ཚོ་གིས་བྱེད་མ་ཐུབ་པ་གང་ཡང་མི་འདུག་ཟེར་ར། ཁོ་རང་ཚོ་ལ་དངོས་གནས་སེམས་ཤུགས་འདུག་ཁོ་རང་ཚོ་གིས་ད་ལྟའི་ཆ་ལ་སྤྱིར་བཏང་སོ་སོ་གི་དངུལ་གྱི་ཡིན་ནའི་རེད། འདི་འདྲའི་གི་ཐོག་ལ་རོགས་སྐྱོར་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་བྱུང་སོང་། ད་ད་ལྟ་ཚོགས་འདུ་ཚོགས་པའི་སྐབས་སུ་རྐང་བབས་ས་འདི་ཁོ་རང་ཚོ་གི་དབྱིངས་ཡོད་པ་བྱས་གཞོན་སྐྱེས་འདི་ཚོ་ལ་ཨ་ནི་ད་སྐད་ཆ་ཕར་ཕྱིན་ནས་ཚུར་ཕྱིན་ནས་ད་ཁ་ཐུག་ཞུ་བ་འདྲ་བོ་ཡིན་ན་སོ་སོའི་བྱེད་ཡས་ཀྱི་འདོད་པ་ཡོད། ཡིན་ནའི་འགྲོ་སོང་ཆེན་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་ལ་འདི་གཉིས་ཀ་ཨ་ནི་ཕྱར་གྲུ་མཉམ་འདེགས་བྱེད་ཐུབ་ན་ང་ཚོ་གི་སྲོལ་རྒྱུན་འདི་རྒྱུན་དུ་གནས་ཡས་བྱས་མཉམ་དུ་ལ་རང་གཞན་གཉིས་ཕན་ཅིག་ཡོང་ཡས་ཀྱི་རེ་བ་འདྲ་བོ་ཅིག་མཐོང་སོང་ངས་ཀྱི། ལགས་སོ་ལགས་སོ། མངོན་ཤེས་ལགས། ད་སྒྱུ་རྩལ་ཟེར་དུས་ཙམ་པ་ཡང་བོད་ཀྱི་དཔེར་ན་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་ཐོག་ནས་ཡང་བོད་དོན་དེ་ཁྱབ་བསྒྲགས་ཞེ་པོ་ཅིག་གནང་ཐུབ་ཀྱི་ཡོད་རེད་བ། ད་དཔེར་ན་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཕྱི་རྒྱལ་ནས་སྐུ་མགྲོན་ཁག་ཕེབས་པའི་སྐབས་སུ་ཨ་ནི་སྐུ་མགྲོན་རྣམ་པ་ལ་ཡང་བོད་ཀྱི་ཟློས་གར་ཚོགས་ཁང་གི་ནང་ལོགས་ལ་ད་ལྟ་ཡང་བོད་ཀྱི་དཔེར་ན་སྲོལ་རྒྱུན་གྱི་གཞས་སྣ་འཁྲབ་སྟོན་གྱི་གཟིགས་འབུལ་དེ་འདྲས་ཀྱི་ལས་རིམ་བང་སྒྲིག་གནང་གི་ཡོད་རེད། དེའི་ཐོག་ནས་ཡང་བོད་དོན་དེ་དྲིལ་བསྒྲགས་ཅིག་གནང་ཐུབ་ཀྱི་ཡོད་རེད་བ། རིག་གཞུང་དེ་གསོན་པོ་གནས་ཡོད་པ་ཅིག་སྟོན་ཐུབ་ཀྱི་ཡོད་རེད། ཁྱེད་རང་གིས་དཔེར་ན་ད་ལྟ་ཤོག་བུའི་རི་མོ་དེ་བརྒྱུད་བྱས་ཡང་དཔེར་ན་རྒྱ་གར་བ་རེད། ཡང་ཕྱི་རྒྱལ་ཁག་ལ་ཡོད་པའི་དཔེར་ན་ཕྱི་རྒྱལ་མི་རིགས་དེ་ཚོ་གིས་ཅིག་དེ་ལ་ལྟ་སྟངས་རེད། དེ་ལ་དོ་སྣང་དང་དེའི་བརྒྱུད་བྱས་ཡང་ཁྱེད་རང་གིས་བོད་དོན་ཁྱབ་བསྒྲགས་དང་དེ་འདྲས་ཡོང་གི་རེད་བསམ་གྱི་འདུག། དེ་ཡོང་གི་འདུག་ར། ག་ལ་ན། ང་ལ་ད་ཉོ་མཁན་ཁ་ཤས་བོད་པ་དབྱིན་ཇི་རང་ཡང་ཉོ་གི་འདུག་ར། ངས་ཅིག་སྔོན་མ་བཟོ་རྒྱུ་ཁ་ཤས་ཡང་ནེ་པཱལ་ལ་རོགས་པ་ཅིག་གིས་ཁྱེར་ས་ག་རེ། ཁོང་ཚོའི་Mount Everest Camp ག་རེ་Base Camp འདྲ་བོ་ཞིག་ལ་ཡོད་ས་རང་། ཁོང་ཚོ་ཕར་ལ་དབྱིན་ཇི་མང་པོ་སླེབས་ཀྱི་ད། དབྱིན་ཇི་ཚོས་ཉོས། ཁོང་ཚོ་གིས་ཕར་ནེ་པཱལ་ལ་འགྲོ་བོད་པ་ཀལ་ཅར་ད་མཐོང་གི་ར། བོར་ཌར་ས་མཚམས་ཡིན་ཙང་། ཁོང་ཚོ་འོང་དེ་ན་འགྲོ་ནི་ཁོང་ཚོ་འོང་དེ་ཤོག་གུ་དེ་དག་ལ་ཉོས་བཟོ་རྒྱུ་དེ་ཚོ་ཉོས་བྱེད་ཤི་ར་ཡང་། ང་ར་རྒྱ་གར་ཚོགས་པ་ནང་ལ་བི་ཡ་རྒྱ་གར་ཚོས་བི་ཨོ་ཌར་བྱེད་ཀྱི་འདུག་ཡ། བོད་པ་ག་ཅིག་དེ་ནང་འགྲོ་ནི། ལགས། ལགས་སོ་ལགས་སོ། ཨ་ནི་བསྟན་འཛིན་སྒྲོལ་མ་ལགས། ད་ཁ་སང་ཡང་སྐུ་ངོ་སྲིད་སྐྱོང་དེ་འདྲ་ཞིག་གསུངས་སོང་། ད་ལྟའི་ང་ཚོ་ད་བོད་ཀྱི་རིག་གཞུང་གསོན་པོ་གནས་ཀྱི་ད་རྐྱེན་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་ཡིན་པ་དང་། ཨ་ནི་ལྷག་པར་དུ་ཨ་ནི་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་པ་ཅིག་ད་དེ་གཙོ་བོ་ཆགས་ཀྱི་ཡོད་ལབ་ནས་སྐུ་ངོ་སྲིད་སྐྱོང་གིས་གསུངས་ཡོད་རེད། ད་ཁྱེད་རང་གིས་བསམ་པ་ཡིན་ན་ད་མི་རབས་རྒན་པ་རེད། ད་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དེ་སྔོན་སྐུ་ལས་བསྐྱོན་པ་དེ་གས་དེ་མི་རབས་གཞོན་པ་ཚོའི་ངོས་ནས་འཚོལ་དགོས་ཡ་དེ་གལ་ཆེ་ལོས་གཟིགས་ཡོད་ན། ཨ་ནི་དཔེ་གལ་ཆེན་པོ་རེད་ཤག་རོ། མི་རབས་རྒན་པ་དེ་ཚོ་གིས་ཁོ་རང་ཚོ་གི་སྐུ་ལས་བསྐྱོན་བཞག་རྒྱུ་དེ་ལ་ཨ་ནི་རྗེས་སུ་ཡི་རང་ཞུ་ཡས་དང་། ཨ་ནི་མི་རབས་རྒན་པ་རྣམས་ཚོ་ད་རྒན་པ་རེད་ལབ་ནས་འདུག་སེ་མ་བཞག་པ་བྱས། ཨ་ནི་ཁོ་རང་ཚོ་མཁས་པའི་གྲས་ལ་བརྩིས་ནས་ཨ་ནི་ཅིག་བརྙན་ཐུང་བཟོ་ཡས་ཡིན་ནའི་རེད། ད་དེང་སང་ཚང་མ་འཕྲུལ་ཆས་ཡག་པོ་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ད་ལྟ་ལོ་གི་ཆ་ནས་དངོས་གནས་རྒན་པ་རེད། ཡིན་ནའི་བརྙན་ཐུང་བཟོ་ཡས་ད་དེ་ཚོ་ད་ལོ་རྒྱུས་ནང་ལ་བསྡད་ཡས་ཀྱི་ཅིག་ཆགས་ཀྱི་འདུག་ར། འོ་འདི་གི་གལ་སྲིད་མ་འོངས་པ་ད་ལོ་མང་པོ་ཅིག་གི་རྒྱབ་ལ་ལྟ་བ་འགྲོ་ཅིག་ན་ཨ་ནི་སྔོན་མ་ང་ཚོ་མི་རབས་རྒན་པ་དེ་འདྲས་ཡོད་རེད་ལབ་ལོ་རྒྱུས་གཅིག་པོ་མེད་པ་བྱས། ཁོང་ཚོ་ལ་དེ་འདྲས་ཡོད་རེད་ད། ཨ་ནི་མ་འོངས་པ་ཡིན་ན་ཡང་གཞོན་སྐྱེས་ཚོ་ལ་སྦྱང་ཡས་ཀྱི་འདུན་པ་གསར་པ་ཅིག་སླེབས་ར། ད་ང་ཚོ་སྔོན་མ་འགྲོ་ཡིན་ན་ད་ཅིག་ང་ཚོ་ཅིག་སྦྱང་དགོས་བསམ་ན་ཡོད་མ་རེད། ཁ་ཤས་གྲོངས་ཚར་རེད། ད་ལོ་གི་རྒན་པའི་ཆ་ནས་གྲོངས་ཚར་རེད། ང་ཚོ་དེ་ཚོ་བརྙན་ཐུང་ལེན་ཐུབ་ཡོད་མ་རེད། དེ་ཚོ་ཕངས་པོ་མཐོང་གི་འདུག་ལ། འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཐུགས་ཁུར་བཞེས་ཐུབ་ན་ཨ་ནི་དངོས་གནས་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་མ་འོངས་པར་རིག་གཞུང་འདི་རྒྱུན་དུ་གནས་ཡས་ལ། ལགས་སོ། ཨ་ནི་གོང་ལ་ད་ལྟ་བསྟན་འཛིན་སྒྲོལ་མ་ལགས་ཀྱིས་བརྙན་ཐུང་ལབ་དུས་ང་དེ་ཞིག་དྲན་སོང་། བསྟན་འཛིན་སྒྲོལ་མ་ལགས་ཀྱིས་དུས་རྒྱུན་ཡང་དཔེར་ན་ང་ཚོ་ད་སྤྱི་ཚོགས་ད་ལྟ་དྲ་རྒྱ་ཟེར་ནའི་རེད། སྤྱི་ཚོགས་ཀྱི་དཔེར་ན་ཅིག་སྡིངས་ཆ་YouTube་བརྒྱུད་བྱས་ཡང་དཔེར་ན་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་གི་དཔེར་ན་ད་རོལ་མོ་རིགས་དཀྲོལ་སྟངས་དང་དེ་ཚོའི་ཐོག་ལ་ཡང་ཅིག་བསླབ་གནང་གི་འདུག་བ། དེའི་ཐོག་ནས་ཡང་ཅིག་དེ་ལ་དོ་སྣང་གནང་མཁན་དང་དེ་ལ་སྦྱང་བརྩོན་གནང་མཁན་གྱི་ཅིག་ད་ཅིག་མི་མང་ལོས་ཡོང་གི་ཡོད་ན། ད་ངེད་ཀྱི་དང་པོ་བརྙན་ཐུང་ལེ་ཚན་འདི་མ་བཟོས་སྔོན་ལ་ཨ་ནི་ང་རང་གི་བསམ་བློ་འདི་ག་འདྲས་དྲན་ལབ་ན། ང་ཚོ་ཚང་མ་ད་ནད་གཞི་འདི་གི་སླེབས་དུས་ཙམ་པ་ལ་ཨ་ནི་ཚང་མ་སོ་སོ་སོ་ནང་ལ་བསྡད། འདིའི་སྐབས་སུ་ལ་ཨ་ནི་ང་ཚོ་དྲ་ཐོག་གི་སློབ་ཁྲིད་བྱས་ཅིག་ཨ་ནི་ང་ཚོ་སློབ་གྲྭ་ཁག་ཚང་མ་དགེ་རྒན་རྣམ་པ་ཚོ་ཨ་ནི་སློབ་ཕྲུག་མཉམ་དུ་དྲ་ཐོག་གི་སློབ་ཁྲིད་འགྲོ་ཡས་ཀྱི་ལས་གཞི་ཅིག་འགོ་བཙུགས་དུས་ཙམ་པ་ལ་ཨ་ནི་ང་རང་ངོས་ནས་ད་སོ་སོའི་ངོས་ནས་ཆེན་པོ་ཆེན་པོ་མེད་ནས་སོ་སོའི་ངོས་ནས་ཅིག་བོད་སྤྱི་པའི་དོན་དག་ལ་ཨ་ནི་སོ་སོ་གང་ཤེས་པ་འདི་ཅིག་བརྒྱུད་སྐུལ་བྱས་འདི་གལ་ཆེན་པོ་མཐོང་ཡིན་ཙང་ངེད་ཀྱི་བརྙན་ཐུང་ལེ་ཚན་འདི་བརྒྱུད་ནས་ང་ཚོ་མ་འོངས་པ་ཡོང་རྒྱུ་བསྡད་པའི་གཞོན་སྐྱེས་ཚོ་ལ། གལ་སྲིད་ཅིག་རོལ་ཆ་སྦྱང་ང་ཡིན་ན་རོལ་ཆ་ནང་ལོགས་ནས་རོལ་ཆ་སྣ་ཁ་མ་འདྲ་བ་དཔེ་མང་པོ་ཡོད་རེད། དེའི་ནང་ལོགས་ནས་ང་རང་གིས་ཤེས་པ་ད་རོལ་ཆ་ག་ཚོད་མང་པོ་ཤེས་ཤེས་འབྱོར་བ་དེ་ཚང་མ་ཨ་ནི་ངེད་ཀྱིས་སློབ་ཁྲིད་བྱས་ནས་ཨ་ནི་བརྙན་ཐུང་ལེ་ཚན་ནང་བླུགས་ཡོད། དེའི་གི་སྒང་ལ་ཨ་ནི་ཧ་ད་ཁྱེད་རང་གིས་གསུངས་པ་ནང་བཞིན་དེའི་གི་ལྟ་ཕྱོགས་འབྱོར་བ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ལྟ་ཕྱོགས་འདི་ག་འདྲས་ཤིག་འདུག་ལབ་ན་ཨ་ནི་སྤྱིར་བཏང་ནས་ད་ཧ་ད་ངེད་ཀྱི་བརྙན་ཐུང་ལེ་ཚན་འདི་སློབ་ཁྲིད་ཀྱི་ལེ་ཚན་ཅིག་རེད། འདི་མཉམ་དུ་ལ་ཡང་ང་རང་གི་སྒྱུ་རྩལ་དང་འབྲེལ་བ་ཡོད་རྒྱུ་ཡོད་ན་ངེད་ཀྱིས་མཚམས་མཚམས་འདི་ནང་ལོགས་ལ་ཨ་ནི་ཕབ་ལེན་བྱས་ནས་བཞག་བཞག་གི་ཡོད། ཨ་ནི་བརྙན་ཐུང་ལེ་ཚན་འདི་ལ་གཟིགས་མཁན་དང་པོ་དེ་བ་ལ་དཔེ་ཤུགས་ཆེན་པོ་འདུག་ངས་ག་རེ་ཚོར་བ་སླེབས་ཟེར་ན་ཨོ་ད་འདི་དངོས་གནས་ཕན་ཐོགས་ཀྱི་ཡོད་ས་རེད་ཟེར་བ། ད་ལྟ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ཚང་མ་དྲ་རྒྱ་གི་སྤྱི་ཚོགས་ཡིན་དུས་ཙམ་པ་ལ་དགེ་རྒན་མེད་ནས་ དྲ་རྒྱ་བརྒྱུད་ནས་སྦྱང་ཡ་ཡོད་རྒྱུ་བྱས་ན་དངོས་གནས་ཨ་ནི་ཕན་ཐོགས་ཀྱི་རེད་བསམ་ནས་འདུག་ལྟ་དུས་ཙམ་པ་ལ་ཨ་ནི་ད་ང་ཚོ་ཨིན་སྐད་ནང་ཞུ་བ་ན་པར་སེན་ཊེཇ་འདྲ་བོ་བརྩི་བ་འདྲ་བོ་ཡིན་ན། ལྟ་མཁན་འདི་ཤུགས་ཆེན་པོ་ཞེ་པོ་སླེབས་ཟེར་བ། 11000་ལྷག་ཅིག་ད་ང་རང་གི་ནམ་རྒྱུན་གྱི་ད་སྔོན་ལ་དམིགས་ཡུལ་ཅིག་ཡོད་ར། འདི་ག་ད་ངས་ལྟ་གི་རེད་དྲན་ཡོད་མ་ར། ཡིན་ནའི་ཁོ་རང་གི་ཚད་གཞི་འདི་བརྒལ་ནས་མི་མང་པོ་ཅིག་གིས་དོ་སྣང་བྱས་ཟེར་ར། རྗེས་སུ་ཡི་རང་ཡང་བྱས་སོང་། ཁོ་རང་ཚོ་ཡིས་འདི་འདྲ་བྱེད་དུས་ཙམ་པ་ལ་དངོས་གནས་སེམས་ལ་སྤོབས་པ་ཡང་སླེབས་ཀྱི་འདུག་ཅིག་ཨོ་འདི་འདྲ་བྱས་ན་དངོས་གནས་ཕན་གྱི་ཡོད་ས་རེད་བསམ་ཡས་ཅིག་ར། ཨ་ནི་གཞན་པའི་ཆ་ལ་ཅིག་ག་རེ་མཐོང་སོང་ལབ་ན། ཨ་ནི་མང་ཆེ་འདི་ཨ་ནི་བརྙན་ཐུང་ལེ་ཚན་ད་ངེད་ཀྱི་བརྙན་ཐུང་ལེ་ཚན་གཞན་པ་འདི་ཚོ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། ཡིན་ནའི་རྐང་དོ་སྣང་བྱེད་ས་ཅིག་ར། འདི་ནས་ཅིག་ཤེས་བྱ་ཡོན་ཏན་ལེན་ཡོད་ན་འདིའི་སྒང་ལ་ཏིས་ཤུགས་རྒྱག་དགོས་ཡས་འདི་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་སྤྱི་བཏང་ནས་ཨ་ནི་འདི་འདྲའི་བཟོ་ཡས་ཀྱི་དམིགས་ཡུལ་འདི་དངོས་གནས་ང་ཚོ་ད་བོད་པ་བོད་མི་སློབ་ཕྲུག་ཡོད་ར། བོད་པའི་གི་སློབ་ཕྲུག་ས་ཆ་ག་བ་གོ་ས་ཡོད་རྒྱུ་ཚང་མ་ལ་སྙོབ་པའི་ཆེད་དུ་ཨ་ནི་ངས་དྲ་རྒྱ་ཅིག་སློབ་ཁྲིད་བྱས་འདི་འགོ་བཙུགས་ཡིན། མངོན་ཤེས་ལགས། ད་ཁ་སང་ད་ལྟ་ཚོགས་འདུའི་སྐབས་སུ་གཏམ་བཤད་གནང་མཁན་ད་མཁས་པ་མང་པོ་གདན་འདྲེན་ཞུས་ཡོད་རེད། ད་དེའི་ཁོངས་སུ་དཔེར་ན་ད་སྤྱིར་བཏང་ནས་མཁས་པ་ཆ་ཚང་གིས་གཏམ་བཤད་གནང་ཡོད་དུས། ཁོ་རང་ཚོ་ཆ་ཚང་གིས་ད་དཔེར་ན་བཀའ་མོལ་གནང་པའི་ཅིག་ག་ལོ་རེད། བཀའ་མོལ་གནང་སྟངས་ཅིག་གཟིགས་པ་ཡིན་ན་ཁོ་རང་ཚོས་ད་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་ཤུགས་རྒྱག་དགོས་ས་གི་ད་ཅིག་ས་ཆ་རོ་ཤོ་ར། ཨ་ནི་གནད་དོན་འདི་སྒང་ཤུགས་རྒྱག་དགོས་འདུག་འདི་ག་རེ་སྒང་འདང་གི་མི་འདུག་དེ་འདྲའི་སྒང་ལ་ཨ་ནི་བཀའ་མོལ་གནང་པ་ཞིག་ཁྱེད་རང་དྲན་གྱི་ཡོད་ན་གལ་ཆེ་བ་རོ་ག་རེ་གསུངས་ཡོད་ན། ག་རེ་གསུངས་ལབ་ན་ཡང་ང་ཚོ་བོད་པ་ནང་ལ་ད་སྒྱུ་རྩལ་པ་ཡ་སྣ་ཁ་མང་པོ་དཔེ་ཡོད་རེད་ལབ་ཟེར་ར། སྔོན་མ་ད་ད་ལྟ་ཚང་མ་ཉུང་རུ་འགྲོ་ཡོད་ར། ཨ་ནི་འོང་དེ་ཚོ་ད་ང་ཚོ་བགྲོ་གླེང་བྱེད་དུས་ཙམ་པ་ག་རེ་ལབ་ན་མིན། པི་རི་ཛར་ཝེ་ཤན་ད་ང་ཚོ་ཨ་ནི་ད་ད་ལྟ་ད་མོ་ཌར་ནའིཛ་བྱེད་ད་ང་ཚོ་དུས་ཚོད་ལ་དཔག་ཡང་ཨེ་ཌེབ་བྱེད་དགོས་ར། འོང་དེ་ཚོ་ཡང་བེ་ལེན་སི་བྱེད་སྟངས་ད། ཨ་ནི་འོང་དེ་གང་མིན། སྤྱིར་བཏང་ནས་སྒྱུ་རྩལ་བ་གཅིག་ལ་ངེས་པར་དུ་དགོས་དགོས་ཡ་དེ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་གཅིག་དེ་ནས་ཡང་དཔལ་འབྱོར་གྱི་གནས་སྟངས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་སོང་ཙང་རྣམ་པ་གཉིས་ལ་ངའི་དྲི་བ་འདི་ཡིན་ད། རྣམ་པ་གཉིས་ཀ་ཐོག་མར་སོ་སོ་དཔེར་ན་ད་ཅིག་ཕྱག་ལས་གནང་པའི་སྐབས་སུ་ཡིན་པ་ཡིན་ན་རེད། སོ་སོ་སོ་གི་དཔེར་ན་ད་དགའ་མོས་བྱེད་ས་གི་དཔེར་ན་ཅིག་ལས་དོན་འདི་གཉེར་བའི་སྐབས་སུ་ཨ་ནི་སོ་སོ་ལ་དཔེར་ན་གདོང་ལེན་བྱེད་དགོས་ཡིན་ན་ད་མང་པོ་ཞིག་བྱུང་ཡོད་རེད། ད་འདི་གནས་སྟངས་ག་རེ་ནས་ཡོང་སྲིད་ཀྱི་རེད། རེད་བ། དེ་ནས་སོང་ཙང་ཨ་ནི་དེ་འདྲའི་དཔེར་ན་གདོང་ལེན་བྱེད་དགོས་ཡ་གི་གནས་སྟངས་ག་རེ་བྱུང་ཡོད་ན་མངོན་ཤེས་ལགས་ཐོག་མ་ཞིག་འགོ་བཙུགས་ན། གདོང་ལེན་བྱས་ལབ་ན། དང་པོ་འགོ་བཙུགས་དུས་ཙམ་པ་ད་ངས་ཅིག་ད་པེ་པར་ཀོ་ལ་ཤར་ལས་ད་གསར་པ་འགྲོ་ར་ད། སོ་སོ་སོ་སྦྱང་ཡ་འགྲོ་ད་ཨ་ནི་དམིགས་བསལ་གྱི་ད་བོད་པ་ཆས་གོས་ལབ་ན་ང་ཚོ་ནམ་རྒྱུན་གྱོན་བསྡད་ད་དཀྱུས་མ་ཕྱུ་པ་དེ་མ་གཏོགས་གཞན་པ་ཕྱུ་པ་མང་པོ་གྱོན་གོ་མ་ར། ང་ཚོ་ད་བོད་པ་ག་ཅིག་ཕྱུ་པ་དཔེ་རིཆ་རེད། ཀལ་ཅར་དེ་ཚོ་ཡ་ཨ་ནི། འོང་ཕྱིན་ནས་ནི་འདི་ཚོ་ག་ལ་ཏིས་སྦྱང་ཡ་འདི་ཚོ་ཏིས་དཀའ་ལས་བྱུང་ཟེར། ད་ད་འདོད་སྦྱང་ཡ་མང་པོ་ལྷག་ད་ལྟ་ཚོགས་འདུ་འདི་ལ་འགྲོ་དུས་ཙམ་པ་ཤེས་ཡ་བྱ། ཨ་ནི་འོང་འདི་འགྲོ་བྱས་ས་ཨ་ནི་ང་མཉམ་དུ་ང་སྔོན་མ་ལས་ཀ་བྱེད་དུས་ཙམ་པ་ཡ་ང་མཉམ་དུ་སའིཌ་ལ་ང་ཚོ་TCV་ལབ་པའི་ལས་ཀ་བྱེད། ཨ་ནི་སོ་སོ་ད་སའིཌ་ཨིན་ཀམ་འགྲོ་བྱེད་ཀྱི་ཡོད་ར། ད་འོང་འདི་ད་སའིཌ་ཨིན་ཀམ་འགྲོ་ཆ་དེར་ད་ལྟ་རི་མོ་འདི་ཡ་ད་ད་ང་ཡག་པོ་འགྲོ་ཡོད་ཙང་ང་ར་ད་འདི་ཕུལ་ཊའིམ་བྱེད། བསྟན་འཛིན་སྒྲོལ་མ་ལགས་ཁྱེད་རང་དཔེར་ན་གདོང་ལེན་གནང་དགོས་ཀྱི་གནས་སྟངས་དེ་འདྲ་བྱུང་ཡོད་ན། གདོང་ལེན་གནང་དགོས་ཀྱི་གནས་སྟངས་ལབ་ན་ད་ཨེ་འདྲ་འགྲོ་རེད། ད་ང་རང་ཚོ་འགྲོ་བྱས་ན་དགེ་རྒན་དང་སློབ་ཕྲུག་ཅིག་གང་ཆ་བཞག་ན་གལ་སྲིད་སློབ་ཕྲུག་དེ་ཅིག་ཤེས་ཀྱི་མེད་ན་མཚམས་མཚམས་སོ་སོ་སེམས་འཚབ་ཆེན་པོ་བྱུང་ཡས་བྱོས། ད་སྤུ་གུ་དེ་ལ་ཐབས་ལམ་གང་གི་ཐོག་ནས་ཅིག་སློབ་ཁྲིད་བྱེད་དགོས་ཡོད་ན། སྤུ་གུ་དེ་ཅིག་ལོ་གཅིག་ལོ་གཉིས་མཇུག་ལ་སྤུ་གུ་དེ་ཧྲ་ཏག་ཏག་ཅིག་བཏང་ཡ་ཡོད་རྒྱུ་ཅིག་བཟོས་ཐུབ་ན། ནི་བསམ་བློ་དང་པོ་འདི་སྤུ་གུ་འདི་ཅིག་ཤེས་ཐུབ་ན་འོང་འདི་གི་སྒང་ལ་མཚམས་མཚམས་ཨ་ནི་གདོང་ལེན་ཆེ་ཤོས་འདི་འོང་འདི་སྒང་ལ་རེད་ཤག་ར། ང་དེ་འདྲ་ཅིག་ཞུ་ཡ་ལ་ང་འདི་ཅིག་ཞུ་ན་བསམས། ད་ལྟའི་ད་གདོང་ལེན་ཚུད་ཀྱི་འདུག་ར། ང་རང་འགྲོ་བ་ཡིན་ན་ཟློས་གར་དགེ་རྒན་བྱེད་བཞིན་པ་ཡིན་ར། མཉམ་དུ་ལ་ང་དེ་འདྲ་སྒྱུ་རྩལ་ད་ལྟ་ཟབ་སྦྱོང་དང་འབྲེལ་བ་སྒང་ལ་ཞུ་བ་འགྲོ་ཡིན་ན། ཆོས་རིག་ལས་ཁུངས་ཀྱི་ད་ལྟ་ཟབ་སྦྱོང་འདི་བརྗོད་གཞི་འདི་སྒྱུ་རྩལ་བ་དང་ཉམས་ཞིབ་པ་ཨ་ནི་ཅིག་རྒྱུན་གནས་ལབ་ནི་ཅིག་བརྗོད་གཞི་བྲིས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་དགེ་རྒན་བྱེད་ཀྱི་བྱེད་ཀྱི་ལ་མཉམ་དུ་ལ་ངེད་ཀྱི་རོལ་ཆ་སྒང་ལ་ངེད་ཀྱི་ད་ལྟ་དེབ་ཀློག་གི་ཡོད་རེད་བ། ཨ་ནི་ཀློག་དུས་ཙམ་པ་ལ་ཨ་ནི་མཚམས་མཚམས་དཔེ་འདི་འདུག་ད་གདོང་ལེན་བྱེད་དགོས་ཡ་ཁ་ཤས་ཤིག་འདུག་ར། ག་ཅི་ལབ་ན། ཅིག་བོད་ཡིག་གི་ཆ་ནས་སོ་སོ་སློབ་གྲྭའི་དུས་ལ་སྦྱངས་ཡོད་རེད། ཡིན་ནའི་མཚམས་མཚམས་ད་ཡང་ཅིག་བོད་ཡིག་འདང་གི་མེད་དུས་ཙམ་པ་ལ་ཡང་སོ་སོའི་ཅིག་བོད་ཡིག་དགེ་རྒན་དེ་ཚོ་ལ་རྒན་ལགས་རོགས་པ་བྱེད་ད་ལབ་ནས་ཡང་རྒན་ལགས་ཁ་ཤས་ལམ་སྟོན་གནང་ཡ་བྱོས་ར། དེ་འདྲའི་སྒང་ལ་གདོང་ལེན་བྱེད་ཡ་མང་པོ་འདུག་ར། འདི་སྒང་ལ་ད་ལྟ་བར་དུ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་མ་འོངས་པ་ཡིན་ནའི་ད་ཉམས་ཞིབ་བྱས་ལ། ཅིག་དཀའ་ངལ་མང་པོ་འཕྲད་ཀྱི་རེད་བསམ་གྱི་འདུག། ད་ང་ཚོ་དུས་ཚོད་འདི་རྐྱེན་པས་ཨ་ནི་ང་ཚོ་ གླེང་མོལ་མཇུག་མ་བསྡུས་གོང་དེ་ལ་རྣམ་པ་གཉིས་ཀ་ལ་དེ་རིང་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་འགོ་ལས་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་།